ད་སྐད་སྒྲ་གོ་རྒྱུ་ཡོད་པ་དེ། སྐྱིད་ཆུ་གི་ཕ་གི་གཙང་པོའི་རྦ་རླབས་ཀྱི་སྐད་དེ་བྱས། ད་གཞན། དཔེ་མི་སྲིད་པའི་ལྷིང་འཇགས། འུར་ཟིང་ཆེ་བའི་གི་ལྷ་ས་གྲོང་ཁྱེར། ལྷིང་འཇགས། བྱིའུ་སྐད་དེ་ཚོ་གསང་པོ་ཞེ་དྲག་གོ་འདུག་དེ་བོ་ང་ད་དེ། ང་སྤྱིར་བཏང་གང་ག་བོད། ཁོ་རའི་ནམ་རྒྱུན་མི་དེ་རྒྱལ་སྤྱི་གི་པར་རེ་བཤད་ཚུལ་རེ་བཤད་སྐྱིད་པོ་རེ་བྱུང་བ་རེད། ད་ཁོ་རའི་ནང་མི་གང་འོ་འགྲོ་གི་ཡོད་ང་སེམས་སྐྱོ་གི། བྱམས་པ་རེད་ལབ་ཅིག་བྱས་མ་བྱས་ད་ཁོ་རའི་ནང་མི་ལ་སློབ་གསོ་ནི་རྒྱག་གི་ཡོད། ཁོ་རའི་ནང་མི་གང་འོ་འགྲོ་གི། ད་ག་འདྲས་བྱེད་དགོས་རེད། ད་ཁྱེད་རང་ཚོ་རིག་པ་རེ་བྱེད་ཡ་འགྲིམ་ཉིན་ཡིན་པ་རིག་པ་འགྲིམ་ཉིན་ཡིན་པ། ད་ཇ་དུང་མི་སྐོར་ལྷག་ས་མ་རེད་ད། ད་ག་འདྲས་བྱེད་དགོས་རེད་ད། ཁྱེད་རང་ཚོ་ཡ་རིག་པ་རེ་འགྲིམ་ཉིན་མིན་པས་ད། སྤྲང་འདྲ་རེ་བྱེད་ཅིག་བྱེད་ད་སྐུ་བྱེད་ད། ཕ་ཡུལ་གནམ་སའི་བར་ལ་མཐོང་འདོད་མིག་གིས་བལྟས་པས། ན་ཁང་པ་ན་འོང་བལྟས་ན་ལས་ཨ་འདྲས་ན་བཅུག་བཞག་བྱས་ཡག་པོ་བྱེད་ནས་མི་འདུག་ད་དེ་ན་ནད་པ་ད་འདུག་ཨ་གཉིས་པོ་བཞག་བྱས་ཨམ་ཆི་ན་ཨམ་ཆི་མི་འདུག་ལྟོ་ན་ལྟོ་དེ་ནས་མི་འདུག་དེ་འདྲས་འོ་ཟེར་དཔེ་མེད་རེད་ད། ཏོག་དབྱིབས་ཏོག་ནས་སླེབས་བྱུང་། འཛམ་གླིང་བསྐོར་ནས་སླེབས་བྱུང་། བོད་ཀྱི་ལྷ་དང་སྲུང་མ། ཕར་བཤིག་ཚུར་བཤིག་གནང་རོགས། ཕྱི་ལ་ན་ཚ་ཐུ་བ། ནང་ལ་ཕྲུ་གུ་འཚུབ་པ། ཕྱི་ནང་གཉིས་ཀྱི་བར་ལ་ཨ་ཕ་སྡུག་ལོང་ཚ་བ། ང་ཚོའི་སློབ་གྲོགས་མང་པོ་ནམ་རྒྱུན་མཇལ་འཕྲད་དཀའ་བ། ད་ལོ་སྒྲོམ་ཚང་ནང་ནས་མཇལ་ཡོང་བསམ་པ་མ་བྱུང་། ཏོག་དབྱིབས་ནང་སར་ཐོན་སྐབས་དགུ་སྦྱོར་འཕེལ་ཤ་ཚ་བ། ན་ཚ་བོད་ལ་སླེབས་དུས་གོ་རྒྱུ་ཐོས་རྒྱུ་མི་འདུག་ནད་འདི་འགུལ་ཤུགས་ཆེ་བས་ཕྱི་ལ་མ་སྡོད་གསུང་གི། ཁྱིམ་མཚེས་ཨུ་ཚུགས་ཅན་དེ་ཁང་པའི་ཐོག་ཁར་སླེབས་ཤག་ནམ་རྒྱུན་རྩམ་པ་མཆོད་ན་གྲོད་ཁོག་ན་གི་གསུང་གི། ད་ལོ་རྩམ་པ་མེད་ན་ལྟོགས་ཤི་ཐེབས་སོང་གསུང་གི། མི་དགོས་མི་དགོས། ང་འགྲོ་མེད། ང་ན་ཚ་མེད་ཅེས། ང་ན་ཚ་མེད། ག་རེ་བཤད་ནས་ང་འགྲོ་མེད། ང་ལྟ་ཅི་བྱེད་འགྲོ་མེད། ང་ན་ཚ་མེད། དུ་ཟ་ལོ་ཅིག་ང་ཕ་ལོ་ལ་དགོས་ཤིག་མ་རེད། ང་ཚོ་ག་རེ་བྱེད་ཕ་རྒྱུད་ད་ང་སྤྲོ་བྱེད་ད། ཡ་ད་ནམ་རྒྱུན་ཡིན་པ་ཡིན་ན་སྤྱི་སྤྱོད་རླངས་འཁོར་ཡོང་གི་ཟེར་བ་རེད་ན་རྒྱང་དྲགས་པའི་མདོག་ང་དང་ཕ་གི་འཁོར་རྗེས་མ་ཟིན་པའི་མདོག་ང་བྱས་ནས་རྒྱུགས་ནས་ཁོ་ན་བྲོས་པ། ད་དེ་རིང་ཁ་སང་སྤྱི་སྤྱོད་རླངས་འཁོར་ཡོང་གི་ཟེར་ན་མི་གང་པོ་སེམས་པའི་སྦུག་ལ་བྲེད་སྣང་ཅིག་དང་འཇིགས་སྣང་། དེ་བཞིན་གྱི་གང་ཟག་རྩ་ནས་སྤྱི་སྤྱོད་རླངས་འཁོར་མཐོང་ན་ད་ཐད་ཀར་ཁོ་ན་ལྐོག་འགྲོ་རྒྱུ་ག་བའི་ཉེན་ཁ་ཟེར། 就这样走。就这样走。གང་གི་དབུ་ཁྲིད་ཀྱི་ཨ་ནི་སྐུ་མདུན་ལ་འགྲོ་ཡ་རེ་བ་ཆེན་པོ་ཡོད། མང་ཚོགས་མང་པོ་ཅིག་སེམས་ནང་སྐད་ཆ་ངས་བཤད་བཞག་ཡོད། གང་གས་འོ་ད་ག་རང་ཟེར་གི་ཡིན། འོག་ལ་ཡ་ཕིང་ལུས་སྐྱོན་ན་ངས་ཆ་ཚང་ལོག་ག་ང་རྒྱབ་སྐྱོར་མུ་མཐུད་བྱེད་གནང་རོགས་གནང་། ཨ་ནི་ངས་བཤད་ཡིན་མགྱོགས་དུ་ཚོད་ནི་དངོས་ཡོད་དྲང་ཡོད་ཀྱི་གནས་ཚུལ་ཡིན་མི་ཆོག་ད་ག་སེ་རྒྱག་ཤི་ལང་དང་སོ་སོ་ཡ་ཧྥན་སི་དྲང་ཡ་དང་སོ་སོ་ཧོ་ཡག་ཆེད་དུ་རྩ་བ་ཉིད་ནས་མེད། དེ་དངོས་གནས་དྲང་གནས་ཀྱི་ཨ་ནི་གནས་ཚུལ་ཅིག་རེད་ཤག་ཨ་ནི་ང་རང་ཚོ་སྤུ་གུ་ངུ་སའི་ཨ་མ་རེད། ཨ་ནི་ང་ཚོ་མང་ཚོགས་རེད། ཁྱེད་རང་རྣམ་པ་འགོ་ཁྲིད་རེད། ཁྱེད་རང་རྣམ་པ་མ་ཞུ་ནི་ཞུ་ས་མི་འདུག་ཡང་ཁྱེད་རང་རྣམ་པས་ད་འོ་དེ་མ་མི་མང་པོ་བྱས་སྲིད་མ་ཐུབ་ན་བསམ་བསམ་བྱས་བྱས་ཨ་ནི་ང་ར་དེ་ནས་མ་བཤད་པ་ཡིན། མང་ཚོགས་ཚང་མའི་ཚབ་བྱས་བྱས་ང་སྦྱིན་པ་དང་དགོས་པ་དང་འདྲ་རྩ་བ་ཉིད་ནས་མེད། ཨ་ནི་ད་ག་འདྲ་སྐད་ཚབ་ལས་ངོ་ཚབ་འདུག་པ། ད་འདི་དུས་ཚོད་ལ་ཡ་ནི་ཐུགས་རྗེ་གཟིགས་ཏེ་དབུ་ཁྲིད་ཡ་ཡག་ཤོས་ཆོག་ནས་ནི་ཕར་ཚུར་གྲོས་མོལ་ཅིག་གནང་རོགས་གནང་། ང་ཚོ་ནི་ད་འདི་ན་ཚ་མེད། གཙང་མ་གཙང་རྐྱང་ཁོ་ར་བསྡད་ཡོད། ན་ཚ་ཅེས་མེད། ཧ་སང་གང་གི་བཙོག་གང་གི་བྱས་བསྡད་ཡོད། ད་ཏར་ཟེར་ཡ་གང་གི་རྫོགས་སོང་། ཏར་ཟེར་དགོས་ཟེར་སྦ་ཁུག་སྟོང་པ་ཆ་བྱས་ད་ཟ་ཡ་མེད་བྱས་ལས་སོ། ང་ཚོ་ཁང་པའི་ནང་བསྡད་ཉིན་ཟ་ཡ་མེད་བྱས་འདྲེས་ལས་དུས་ཙམ་པ་ནི་ལམ་ཁ་གང་དུ་མ་ལས་དེ་ཉོ་འདུག་ཟེར་ཉ་ལ་ཞོར་ལས་ཟ་ཉིན་འདུག་དེ་ཚེགས་མ་རེད། ང་ཚོ་ལས་སྡུག་པོ་བྱས་བསྡད་ཡོད་རེད། ད་ཁོང་ཚོ་ནམ་རྒྱུན་ནས་འདྲེས་ད་མི་སྤུ་གུ་ས་འོག་བཅུག་བྱས་ལས་ཀ་རྐྱང་བྱས་ཙང་སྐད་ཆ་དང་འདྲེས་ཅི་ནས་བཤད་མཁས་པོ་མེད་བྱས་ཁར་ཁ་ཐུང་བཤད་མི་ཁ་ཆེ་ཁར་ཁ་ཐུང་རེད་པ་ནི་སྐད་ཆ་བཤད་སྟངས་ཚིག་གཅིག་གཉིས་ཀྱིས་ཕོག་མ་ཉན་ཙང་ཞེས་བྱས་ཉ་ལ་བཤད་མ་ཐུབ་བྱས་བསྡད་འདུག་ང་ལས་འོ་འདྲ་ཟེར་གི་ད་རང་ག་དེ་རིང་དངོས་གནས་མང་ཚོགས་མང་པོ་ཅིག་གི་དཀའ་ངལ་སེལ་སོང་། རང་ག་ང་ཚོའི་སེམས་ནང་སྐད་ཆ་གང་ག་བཤད་ཟེར་གི་ཡང་ང་འདི་ན་འདི་མི་ཁོང་གི་དབུ་ཁྲིད་སྡུག་ཅག་རེད་ཡས་ཡས་མེད་མེད་བཤད་ཡ་མི་འདུག་ཁྱེད་རང་རྣམ་པ་ལས་ཐུགས་ཁག་མེད། ཨ་ནི་མི་མང་ཚོགས་སྡོམ་ན་དེ་གི་འདི་གཟིགས་དགོས་དུས་ཙམ་པ་ཁག་པོ་ཡོད་རེད། དེ་སྐུ་མཁྱེན་ཡག་ཤོས་བྱུང་ནས་ནི་ན་ཚ་མེད་པ་ཚོ་སོ་སོ་སོའི་ལུང་པ་ཡ་ཕར་བཏང་བྱས་ག་ལེ་ཆོག་རེ་རེ་ཕྱིར་བཅུག་རོགས་གྱིས། ན་ཚ་ཡིན་ནའི་ཁྲིད་ཚར་བ་རེད། ན་ཚ་མེད་དུས་དེ་ན་ཚ་སྒུག་བསྡད་འགྱོ་ད་གཅིག་པ་གཅིག་རྐྱང་རེད་ཤག་ཅ་ལག་སྐྱེལ་མཁན་ག་ནས་ན་ཚ་ཡོང་གི་ཟེར་བ་ནི་ཅ་ལག་སྐྱེལ་མཁན་ཉིན་མོ་རྟག་པར་མི་གྲོད་ཁོག་ལྟོགས་ནས་ཅ་ལག་མི་ནས་མ་ཕྱིན་ནས་མངགས་དགོས་རེད་པ། ཕར་ལུང་པ་དུ་བར་ཤེས་འདུག་པ། ད་འདྲ་ཁ་པར་རྒྱབ་དུས་ང་ཚོ་ལས་ཀ་བྱེད་མཁན་ཡིན་ག་རེ་གཞུང་གི་འདྲེས་ད་ལས་ཀ་བྱེད་མཁན་ཆུང་ཆུང་དེ་འདྲ་ཡིན་ཧ་གོ་མེད་གང་བཀག་དགོས་ཡ་རེད་ཟེར་འདུག་གཅིག་ནས་གཅིག་ལ་ཁ་པར་རྒྱབ་གཅིག་ནས་གཅིག་ལ་ཁ་པར་རྒྱབ་ག་པར་ཁ་པར་རྒྱབ་དགོས་མེད་ཧ་ཡི་གོ་གི་མི་འདུག་ཁྲིམས་སྲིད་ཁྱེད་ཅག་ཕྱིན་ནས་འོ་འདྲ་རེད་ཤག་མགོ་སྐོར་ཚུད་མི་འདུག་ག་པར་ཁ་པར་རྒྱབ་དགོས་མེད་ཁ་ཕྱིན་ནས་ཁ་པར་ག་ཚོད་རྒྱབ་ནས་ལེན་མཁན་མི་འདུག་འོ་འདྲ་ཟེར་དུས་མི་བཤད་པ་རེད། ཕ་ཆོས་ག་ཡ་ང་ཚོ་བཤད་བྱས་འདྲ་བྱེད་དུས་ཡང་ང་ཚོའི་དངོས་གནས་དྲང་གནས་ཀྱི་ཨ་ནི་མི་དངོས་གནས་དྲང་གནས་ཀྱི་མི་ཅིག་ཡོད་འདྲ་བྱེད་དུས་མི་ཕ་ཆོས་ག་ཡ་ང་ཚོའི་ལས་ཀ་སྐྱོན་རྒྱག་རེད། དེ་རིང་སྐུ་ཞབས་ཐོ་བ་དང་འབྲེལ་བ་འདུག་ལབ་དུས་ཡང་རྒྱབ་ནུས་མི་འདུག་ཉ་ལ་ཕ་ཚོ་ཁག་པོ་ཡོད་རེད་བསམ་བྱས་བསྡད་རྒྱུ་ཁྱེད་ཀྱི་སྡུག་རུས་རྒྱབ་བྱས་ག་འདྲ་ཕར་བྱས་ཚུར་བྱས་སྡུག་པོ་མཐོང་ཡིན་དེ་སོ་སོ་རང་རེད་ཤག་དེ་རིང་ངས་ཟེར་ཡ་དེ་ང་རང་གཅིག་པོ་ཚབ་བྱས་བྱས་བཤད་རྒྱུ་མེད། མི་ཁ་སང་ལོས་ཆོག་ཏུ་ཡོད་རེད། ཁ་ཅིག་ཁ་སང་རབ་ཁ་ཅིག་ཡང་ཁ་ཀླད་ཚོ་ལྐུགས་པོ་རབ་ཁ་ཅིག་ཡང་རང་དོན་སྒྲུབ་མཁན་ཁ་ཅིག་ཡང་གང་ག་མཉམ་དུ་སྒྲུབ་མཁན་དེ་འདྲ་ཡོད་རེད། ང་རང་གཅིག་པོ་གཟིགས་མེད། དངོས་གནས་ང་རང་ཚོའི་ཤེས་ཁང་གི་དབུ་ཁྲིད་རྣམ་པས་གཟིགས་པ་ཡིན་ན་ད་ནི་གང་དེ་པ་དབུ་ཁྲིད་ཀྱིས་གཟིགས་པ་ཡིན་ཁྱེད་རང་རྣམ་པ་ཡང་ང་ཚོའི་གྱེན་ལོག་བྱེད་རྒྱུ་རྩ་བ་ཉིད་ནས་མེད། སྐུ་མཁྱེན་ན་ཚ་མེད་མགྱོགས་ཏོག་ཙམ་མེད་མགྱོགས་ཕར་གཡས་ཕྱི་བྱས་ཨ་ནི་ཕར་སོ་སོ་སོའི་ལུང་པ་བཏང་རོགས་གནང་། སོ་སོ་སོའི་ལུང་པ་ཤེས་ཁ་ཡོད་རེད་ཤང་ཁ་ཡོད་རེད། གོ་བ་གོ་བ་ག་ལེ་བྱེད་དགོས་ན་ང་ཚོ་ཁ་ཐུག་ཁ་ཐུག་དབུ་ཁྲིད་ཁ་ལ་ཉན་གི་ཡིན། ཁྱེད་རང་རྣམ་པ་ལས་ཁག་ཡོད་མ་རེད། མི་མང་པོ་ཅིག་གིས་ཨ་ནི་ཤེས་ཁ་སྟོན་དགོས་དུས་དཀའ་ལས་ཁག་པོ་ཡོད་རེད། ང་ཚོ་གྱེན་ལོག་བྱེད་མཁན་མི་དེ་འདྲའི་རྩ་བ་ཉིད་ནས་མེད། གྱེན་ལོག་བྱེད་མཁན་ཡིན་ནི་ཁ་སང་ནས་ཐོན་ཚར་བ་རེད། དེ་མི་དཔེ་དེ་སྒུག་བྱས་བསྡད་དང་དབུ་ཁྲིད་ཁ་ལ་ཉན་བྱས་ན་ཚ་ནི་དྲག་འགྲོ་བ་བཅས་མི་འདུག་ང་ཚོ་རྒྱལ་ཁབ་བླ་ཆེན་ཟེར་མཁན་དང་འདྲ་ཁེ་ཁེ་མེད། སོ་སོའི་ནུས་ཤུགས་བལྟས་བྱས་ནམ་རྒྱུན་ནས་འཚོ་བ་སྐྱེལ་བསྡད་མཁན་འདྲ་ཡིན་པ། ནམ་རྒྱུན་ལས་ཚེ་བསགས་ཤིང་འགྱོ་དེ་ནི་ད་རྫོགས་འགྲོ་གི། ཚལ་ཉོ་ག་འགྲོ་དུས་ཙམ་པ་ནི་ཚལ་གོང་ཕར་བྱས་ཨར་འཁོར་བསྟན་ཡ་མི་འདུག་གོང་འཁོར་ཞིབ་ཅིག་ཕར་ཡོང་གི་ཁ་སང་ནས་ཡོང་མགྱོགས་དངུལ་གས་པད་དེ་ཉོས་བྱས་སྡུག་རུས་བྱས་བྱས་ཟས་བྱས་བསྡད་པ་ཡིན། ད་ནི་ཧ་ལམ་མཇུག་སྒྲིལ་བའི་བཟོ་འདྲ་ཅིག་བྱས་འགྲོ་གི། སོ་སོ་ཟས་པས་མ་ཚད་གཡས་གཡོན་ཡ་མེད་མགྱོགས་དུ་ཚོ་པས་མཉམ་དུ་སྤྲད་པ་ཡིན། ཨ་ལས་མི་ཧ་རུ་བུ་རུ་བྱེད་རྒྱུ་རེད་པ། གཅིག་ནས་མི་སོ་སོ་ཡ་ཆུ་གོ་མི་ཁྱེར་འགྲོ་ཡག་ལང་ཀ་རེད། གཉིས་ནས་མི་རྒྱལ་ཁབ་ལ་ཡ་འདྲ་བྱེད་དུས་ཙམ་པ་ང་ཚོ་རྒྱལ་ཁབ་གཅིག་གི་མི་རེད། འདྲ་བྱེད་དགོས་རེད་པ། ཡིན་གཅིག་མིན་རེད། ཧ་རུ་བུ་རུ་བྱེད་ཡ་དེ་ང་རང་ཚོ་ནམ་རྒྱུན་ནས་མཐུན་སྒྲིལ་བྱེད་ཡ་དེ་ད་གང་ལ་འགོ་ཁྲིད་ཡིན་ནའི་འདྲ་འོག་ལ་མང་ཚོགས་ཡིན་ནའི་འདྲ་ཨང་དང་པོ་ཁ་ལ་འཁྱེར་ཡོང་དགོས་རེད་པ། དེ་བྱེད་ཀྱི་ཡོད། རིག་གནས་སུ་གལ་མེད་དེ་ལ་ད་འུ་ཐུག་གི་ལུང་པ་ཕར་ཁ་པར་རྒྱབ་ཤེས་ཁ་ད་པར་རྒྱབ་ཙང་མ་ཡོང་ང་ཚོ་ཐབས་ཤེས་ཡོད་མ་རེད། ང་ཚོ་གང་གི་བཀའ་དང་འགྲོ་གི་རེད་ཟེར། དེ་རིང་ང་ཚོ་ལྟོ་ཕོ་དང་འབྲེལ་བ་ཡོད་རེད་ཟེར་གི་འདུག་ག་གལ་སྲིད་ཡོང་བ་ཡིན་ན་སྤུ་གུ་སློབ་གྲྭ་བཏང་ཡ་དང་འབྲེལ་བ་ཡོད་ཟེར། སུ་ཡིན་ནའི་ལས་སོ་སོའི་ཚེ་ད་རེས་རིག་གནས་མེད་ཅེས་འདྲ་ཅིག་ལས་ཚར་བ་རེད། ཨ་ནི་མི་སྤུ་གུ་ལས་བཅུག་མ་རེད་པ། ཨ་ནི་ཁོ་ཁྱོད་རྒྱབ་ནུས་མི་འདུག་སྤུ་གུ་ཞུ་བ་ད་ཞུ་དུ་བ་རེད་དུས་སྐྱོན་རྒྱབ་མ་ཡིན་ཙང་སྡུག་རུས་བྱས་བསྡད་རྒྱུ་ཁྱེད་འདུག་ག་གྲོང་གསེབ་ཡིན་ནའི་ཁ་ཟས་སྐམ་པོ་ཅིག་ལས་མེད་ནའི་སྟོན་བྱས་ཟ་ཡ་ཡོད་རེད། ག་རེ་ལས་མེད་ནའི་ཟ་ཡ་ཡོད་རེད་པ། ད་རེད་པ། པ་མི་མིའི་ཁང་པ་ཁང་ལ་གཡས་དེ་འགྱོ་ན་སྟོན་བྱས་ཟ་ཡ་མ་རེད། ནམ་རྒྱུན་ནས་ཁ་ཟས་ཁུ་ཐུག་རྐྱང་བྱས་བསྡད་པ་རེད་པ། ཉོ་ག་ཕྱིན་ནས་གོང་གི་ཨར་སྟེང་དུ་དངུལ་བཙོང་ནས་ཨ་ནི་མི་གྲོད་ཁོག་ལྟོགས་ནས་ཕྱི་ལོགས་ལ་མ་ཐོན་གོ་བ་ཐོན་འགྲོ་གི་རེད། ཡ་ལྷན་རྒྱས་ཞོགས་པ་བདེ་ལེགས། ད་ངས་ཏོའུ་ཡིན་ནང་ལ་བསྐུར་རྒྱུ་དེ་གའི་ཚང་མ་ལ་གང་ལྟར་ང་རས་དངོས་ཡོད་གནས་ཚུལ་བྱོན་ནས་བསྐུར་རྒྱུ་འདྲ་ཡིན་མི་ཞུ། དེ་འདྲས་དཀྲོག་གཏམ་བཟོས་འདྲ་མ་འདྲ་བྱས་བསྐུར་རྒྱུ་འདྲ་མིན། དངོས་གནས་མིན། མི་ཁ་ཤས་ཀྱིས་ང་འདྲས་ཟེར་འདུག་བ། ཁྱེད་སྐད་ཆ་འདྲ་མ་ཤོད། ཁྲིམས་ནས་ཁྱེད་སྐད་བཤད། ཁྱེད་ནད་གཞི་དེ་མཇུག་སྒྲིལ་སོང་། ཁྱེད་བཟོ་བདེ་བཟོས་ཡོང་ང་འདྲས་ཟེར་མཁན་ང་མི། ད་སོ་སོའི་ཤ་ཚའི་ཐོག་ལ་གཏམ་སྙན་ད་མི་ཤ་ཚ་ཅན་ཤེས་དགོས་རེད་བ། སྐད་ཆ་དེ་ཚོ་བྱས་ནས་ངས་ཁྲིམས་ནས་རྒྱལ་འདྲས་ལེགས་བྱས་མེད། དངོས་གནས་ངས་ཏོའུ་ཡིན་ན་སྐུ་ཚེ་ཁོ་ཚོས་མི་ག་འདང་གི་མི་འདུག་ཟེར་ར། འདྲེ་ཡང་འདྲེ་མི་འདང་གི་མི་འདུག་ཟེར། འགྲོ་དགོས་བསམ་བྱུང་། དངོས་གནས་འགྲོ་དགོས་བསམ་བྱུང་། ག་ལི་ཉི་མ་34བཙལ་བ་ཡིན། ཧ་སང་24བཙལ་བ་ཡིན། ད་24ནང་ད་རང་ཞོགས་ཀས་དམར་ཐོན་སོང་། ཁྱེད་རང་ཚོ་གཟིགས་ན་ད་དངོས་གནས་སེམས་ནང་སྐྱིད་པོ་མི་འདུག་སྐྱིད་པོ་མེད་པའི་རྒྱུ་མཚན་ག་རེ་ཡིན་ཟེར་ན། ཧྥང་ཚང་ནང་ཁྲིད་རེད། ང་ཧྥང་ཚང་ནང་ཁྲིད་ནས་ལྟོ་ཡག་པོ་སྟེར་མདོག་ཁ་མ་རེད་དེ། ངས་ཡག་པོ་མ་སྟེར་ནས་ངས་སྡུག་གུ་དེ་ལས་མང་མྱངས་ནས་ཡོང་ཆོག་སྤུ་གུ་འདྲ་ཡིན། ངས་ཟ་མ་ཐུབ་མི་འདུག་ལྟོ་ཚོ། དངོས་གནས་དཀའ་སྡུག་མང་པོ་མྱངས་ཡོང་རྒྱུ་འདྲ་ཡིན། ལྟོ་འདྲ་སྡུག་ཅག་ག་ཚོད་བསྟེན་ནས་ངས་ཟ་མ་ཐུབ་མི་འདུག་ད་ཁྱེད་རང་ཚོ་གཟིགས་ན་ད། ཧྥང་ཚང་ནང་ཕར་སྐྱེལ། སྨན་འདྲ་བོ་ཅིག་སྟེར། འདི་འདྲས་བྱས་ཡག་པོ་ཡོད་ར། འདུག་ཕན་ཐོགས་བྱུང་། ད་ཁྱེད་རང་ན་ཚ་ཡོད་མ་རེད། ཚུར་སྐྱེལ་གནང་ན་ཡག་པོ་ཡོད་ར། ད་གཟིགས་ན་ད། ཕར་སྐྱེལ། ག་རེ་ཞིག་སྟེར་གྱི་ཡོད་ན་ཡང་ཚུར་ཡོང་། ཁྱེད་སྔོ་ཨམ་ཆགས་པ་རེད། ཚུར་སྐྱེལ། ད་དམར་ཨམ་ཆགས་ཡོང་གི་ཡང་། ད་ཡང་ཕར་ཁྲིད། ད་ང་ཚོའི་ནད་གཞི་དེ་ག་དུས་མཇུག་སྒྲིལ་གྱི་རེད་པས། ཁྱེད་རང་ཚོ་གཟིགས་ན་ད། ཁྱེད་རང་ཚོ་ཁ་ཤས་མཐོང་གི་ཡོད་ཀྱི་རེད། ཧྥང་ཚང་ནང་ཐད་ཀྱོག་ཁ་ཤས་ཀྱི། ཡང་ཧྥང་ཚང་ནང་ནས་ཚུར་ནང་ལོག་ཡོང་ཀྱོག་ཁ་ཤས་དམར་ཨམ་ཆགས། ད་ཕར་རང་འཇགས་ཁྲིད་ཀྱི། ད་ང་ཚོའི་གནས་ཚུལ་དེ་ག་དུས་མཇུག་སྒྲིལ་གྱི་རེད་པས། ཁྱེད་རང་ཚོ་གཟིགས་ན་ད། དངོས་གནས་ང་དང་ང་འདྲ་བཞིན་པའི་མི་མང་པོ་ཅིག་ཡོད་རེད་ད། དངོས་གནས་མི་ཚང་གི་ཀ། མི་ཚང་གི་ཀ་ཟེར་ན་ད་མི་ཚང་ནང་ལོགས་དཀའ་ལས་རྒྱག་མཁན་མི་དྲག་ཤོས་དེ། ད་འདྲས་གནས་ཚུལ་འདྲ་ལྷག་གི་རེད། ད་སྐུ་མཁྱེན་གང་གི་དབུ་ཁྲིད་རྣམ་པས་ང་མི་གཅིག་གིས་བཤད་པ་ཕན་དེ་ཐོགས་མ་རེད་དེ། གང་ལྟར་ངས་ཏོའུ་ཡིན་དེ་གཟིགས་ཚར་རེད་ཞུ་གོ། ཁྱེད་རང་ཚོ་གང་ག་རྒྱབ་སྐྱོར་གནང་ནས་ང་ཚོ་ཚང་མས་སྐུ་མཁྱེན་ག་འདྲས་བྱེད་དགོས་ཡོད་ན་བྱེད་རོགས་གནང་ད། དངོས་གནས་ང་རའི་ངོས་ནས་ཆ་བཞག་ནས་དངོས་གནས་དཀའ་སྡུག་མང་པོ་མྱངས་ཀྱོག་སྤུ་གུ་ཅིག་རེ་ཡིན། ཧ་གོ་གི་ཡོད། ད་འདི་དངོས་གནས་གཅིག་སེ་འདྲེ་ར་འཇིགས་རེད་བསམ་བྱུང་ག་ད་གཟིགས་ན་ད་དངོས་གནས། ད་མ་ཕ་ཡུལ་ལ་འགྲོ་ཐབས་བྲལ་སོང་། དམར་ཨམ་ཆགས་སོང་ང་ཕ་ཡུལ་ཕྱིན། འགྲོ་ཐབས་བྲལ་སོང་། ད་ག་འདྲས་བྱེད་དགོས་ཀྱི་ཡོད་ན་སྐུ་མཁྱེན་གང་འགོ་ཁྲིད་ཀྱིས་གང་ལྟར་ག་འདྲས་ཐག་གཅོད་བྱེད་དགོས་ཡོད་ན་བྱེད་རོགས་གནང་། ཐུགས་རྗེ་གཟིགས་རོགས་གནང་ད། དངོས་གནས་འདུག་སེ་བསྡད་པ་ལས་ཤི་བསྡད་ནས་དངོས་གནས་དགའ་ས་རེད་ཤག་དངོས་གནས་སྲོག་ཐོག་གཏོང་གི་ཡོད་ན་འདྲ་ག་འདྲས་བྱེད་ཀྱི་ཡོད་ན་བྱས་ནས་ཤི་བསྡད་ནས་དགའ་ས་རེད་ཤག་དངོས་གནས། ད་སྐྱིད་པོ་མི་འདུག་དངོས་གནས་སྐྱིད་པོ་མི་འདུག་གཟིགས་ན་ད་ད། སྐྱིད་པོ་མི་འདུག་དངོས་གནས་སྐྱིད་པོ་མི་འདུག་ད། ཐུགས་རྗེ་གཟིགས་ད། ངས་མང་ཚོགས་ཚང་མའི་ཚབ་ཞུས་ནས་ཁྱེད་རང་ཚོས་གང་ལྟར་ནད་གཞི་འདི་ག་འདྲས་སེ་ཐག་གཅོད་བྱེད་དགོས་ཡོད་ན་བྱེད་རོགས་གནང་ད། ཐུགས་རྗེ་གཟིགས། ད་ག་ལི་ཏན་གྱི་ཁ་ལག་དོར་སྡོད་ད། ཁ་ལག་རྦད་དེ་སྐྱུག་བྱས་བུ་ད་ལངས་གི་ད། ད་དེ་འདྲས་མི་ལ་དེའི་སྐོར་ད། མི་ལ་ཁོར་བརྩི་གི་མི་འདུག་བ། ཏོའུ་ཡིན་ཁྱེད་སྐུ་ཉན་མེད་ད་སྡུག་རེ་བྱས་བསྡད་དགོས་བསམ་བྱུང་ད། ཐབས་ཤེས་ཁོར་མི་འདུག་མ་སྐུ་རང་སྐུ་ཧྲ་དེ་འདྲས། ང་ཚོ་9月8号核酸一场རེད་ཤག་དགོང་དག་དུབ་སོ་རྒྱབ་བྱས་འགྲོ་གི་རེད། འོ་འདུག་བྱས་ང་ཚོ་དེ་པེ་ཅིན་ཀྲུང་ཤོས་ས་ཆ་ནང་ལོགས་དེ་ཁྲིད་སོང་། ནད་ནང་མི་800ལྷག་ཙམ་ཞིག་འདུག་ད་དངོས་གནས་བཤད་ན་སླེབས་པའི་ཉིན་མོ་ཁོ་རང་ཨ་ལས་ཧོ་སུན་བཟོ་བྱས་ཡང་ཤིང་དང་དབྱིན་ཤིང་དབྱེ་བ་བཅད་དགོས་རེད་པ། ཡོད་མ་རེད། ཆ་ཚང་ལོ་ཉིན་མོ་གསུམ་ཇུས་གཏོགས་མ་ཁྲིད་བྱས་དེ་ནང་ལོགས་ལ་བཅུག་ངས་སྐྱེལ་སྐྱོང་མ་རེད་ད་ཁྱོད་ཚོ་ངོ་། མ་ད་རྒན་ལགས་ཁྱེད་ཚོས་སྐྱེལ་ཡིན་ན་མེད་ན་གང་ལྟར་ང་རའི་བཤད་ས་ར་དེ་རྐང་བྱས་གཉིས་མི་འདུག་ང་དངོས་གནས་ང་རང་འཇོན་ཐང་ར་ཅིག་ཁེ་ཁེ་མེད་ད་མེད་ཞིག་ང་དཀོན་མཆོག་གསུམ་ང་ཀྲུང་དབྱང་ཟེར་ཅིག་བརྒྱ་ཆ་100ངས་རྒྱུག་དགོས་བསམ་གི་དཀོན་མཆོག་གསུམ་གི་ང་སྣ་འཁོར་རྒྱས་སོང་ང་། བས་ད་ད་རིང་ལ་ན་ཚ་དེ་ཅང་དངོས་གནས། མེད་དངོས་གནས། ཧྲི་ཆུ་གང་ཞིག་ཧྲི་ཆུ་དངུལ་གཏོར་ས་མེད་མིན་ན་ཧྲི་ཆུ་འདི་མ་ཟ་གོ་དེ་གུམ་ཟ་ཐུབ་གི་མེད་མིན་ན་ག་རེ་བྱས་མིན་ན། སྐྱག་པ་ག་རེ་ཟ་གོ་ཡོད་ན་གང་ཞིག་ང་ཚོ་བས་མི་གཙང་མ་གཙང་རྒྱ་དེ་མིན་ན་རྒྱས་ཅིག་ཆ་ཚང་ཁོ་ར་ཡང་ཤེས་ཀྱི་བླུགས་པ་རེད་དེ་བླུགས་ཡ་ནང་ལས། ཁོ་རང་ཚོ་ཟ་གོ་ཟ་གོ་ཡོད་ན་དངོས་གནས་བྱས་མི་ཡང་ཤིང་ག་ནས་ཟས་ནས་འདྲ་བོ་རོ། ང་ཚོ་བས་དེ་མ་དབྱིན་ཤིང་བྱས་བྱས་གཙང་མ་གཙང་རྐྱང་བྱས་དེ་འགྱོ་གང་ཡང་ཤིང་ན་མ་བླུགས་པ་རེད་བ་ནི། དངོས་གནས་དྲང་གནས་དེ་དེ་བས་ཁོང་ཁྲོ་ལངས་ང་དངོས་གནས་འཇོན་ཐང་དེ་ང་དཀོན་མཆོག་མི་འདུག་མི་ཤེས་ཀྲུང་དབྱང་100་ཁོར་འགྲོ་བ་དཀོན་མཆོག་འགྲོ་བ་ངས། ད་དེ་སྐྱོད་ཟེར་ནས་དེ་རེད་ཁོ་ཤོ་ཤང་འཇོག་རོ་འོ་དེ་རེད། དཀོན་མཆོག་དེ་ང་ཚོ་ཞུ་བ་རྒྱབ་ཡིན། དཀོན་མཆོག་ད་སྤུ་གུ་བོད་གཅིག་ཡིན་ལོ་གཅིག་ཟིན་མི་ཟིན་རེད། གཉིས་ནི་ད་དེ་བ་ལོ་དྲུག་བདུན་རེད། ད་དེ་ཆ་རྐྱེན་ད་མདང་དགོང་ད་ཨོ་ཙི་རེད་ཨ། ད་ངས་ཨ་ཅེ་ལེ་ལོ་ད་ཨོ་ཙི་རེད། ད་ང་ཚོ་ད་ཨ་ལེ་ད་ཡང་ཤེས་ཆགས་པ་རེད། དེ་ཨོ་ཙི་ཡོང་ད་དེ་ཁང་པ་རེ་ཅིག་ཨོ་ཙི་རག་སོང་། ད་ཨོ་ཙི་མང་སེ་ཕར་ལྷོད་རེ་ཅིག་སེམས་པ་ལྷོད་རེ་ཅིག་འཇགས་འགྲོ་དུས་ད་ད་རང་སྲིད་དོན་ད་ཁྱེད་ཚོ་དེ་ནི་ཡོང་མ་རེད། ང་ཚོ་སྤུ་གུ་ལོ་གཅིག་མེད་འདུག་འདི་མ་བསྡད་ཆོག་མ་རེད། ད་ང་དཀོན་མཆོག་གསུམ་པོ་ངས་མནའ་སྐྱེལ་སོང་། ང་མི་ཚང་ཆ་ཚང་སྐོར་ག་བ་སྐྱེལ་ཡོད་ན་སྐྱེལ་རོགས། ཆ་ཚང་འགྲོ་གི་ཡིན། ག་བ་སྐྱེལ་ན་ལས་ང་ཆ་ཚང་འགྲོ་གི་ཡིན། དེ་མི་འདུག་ན་མི་གཅིག་གཉིས་སེ་ཁ་བྲལ་བཏང་བྱུང་ན་ང་དེ་ཤི་དགོས་བྱུང་ན་ལས་ང་དེ་ཤི་གོམ་རྒྱབ་འདི་གི་ང་100་ང་ཤི་ན་ལས་གང་ལྟར་འདི་ན་མི་མང་པོས་ཧ་གོ་རེད། ང་ཤི་ན་ལས་ ན་ཚ་ད་ང་ཚབས་ཆེན་ཞིབ་ལེགས་ཤ་ད་བུ་མོ་འདི་ཅི་ད་རང་ནས་ཅི་ད་ངུ་ངུ་འཁོར་རེད་དངོས་གནས། ད་དགོ་བ་སོ་སོ་ངས་ཐབས་ཤེས་གཏོང་ལོས་ཁོང་ཚོ། འོ་ད་དཀོན་མཆོག་གསུམ་པོ་ང་སྣ་ཆེན་པོ་སྐྱེས་སོང་ལ། ང་འཇོན་ཐང་དེ་ཀུ་ཅོ་ད་ལྟ་ཡག་པོ་བྱུང་མ་སོང་། ངས་ཀྲུང་དབྱང་100་ཐམ་པ་སྐོར་འགྲོ་བ། རང་སྐྱོང་ལྗོངས་ལ་ད་ལབ་མ་ལབ་ཀྱང་ཨ་ཡིན་སང་གི་ང་རའི་བསམ་བློ་རང་སྐྱོང་ལྗོངས་སྐོར་ཁ་ཆ་ཚང་རུལ་དེ་མེད་འགྲོ་སང་ད། དཀོན་མཆོག་ཁོང་ཚོ་ལས་ཁག་མེད་དངོས་གནས་ཡ་ད་དེ། ད་ང་ནས་རྒྱུ། ད་ང་ཡང་ཤིང་ཡིན་ན་དཀོན་མཆོག་གསུམ་པོ་ད་རྒྱལ་ཁབ་ཐུགས་རྗེ་གནང་ཞུ་བ་རེད། ངས་ལས་ཀ་དེ་རྒྱལ་ཁབ་བཀའ་དྲིན་ཆེ། ད་ང་ཡང་ཤིང་དེ་འདི་འདྲས་སྐྱེས་ཀྱི་ང་ལྟོ་ད་གང་ཡག་པོ་འདུག་ད་ངས་རྒྱལ་ཁབ་ལ་ཡ་བཀའ་དྲིན་ཆེ། ད་རྒྱལ་ཁབ་ངས་དཀའ་ངལ་བཟོས་སོང་ཟེར་ངས་ཕར་ཐུགས་རྗེ་གནང་། ད་ངས་ཕར་དགོངས་པ་མ་ཚོམས་རྒྱལ་ཁབ་ལོབ་ཡ་རེད། ཡིན་ནའི་ལས་ད་ལྟའི་ན་ཚ་དེ་ང་བླུན་མ་ཡིན་བཞིན་དུ་བས་རྒྱལ་ཁབ་ཀྱི་བས་ཁོར་བཙན་ཤེད་བྱས་ཀྱི་མིག་ནང་བླུགས། ག་རེ་ན་སྤང་ཚང་ཡིན་ན་འདྲ་ལ་ཕག་ཚང་ཡིན་ན་འདྲ་ལ་གང་ལྟར་སྐྱག་ཚང་ཡིན་ན་འདྲ་ལ་རོ་ཟ་རྒྱུ་མིག་ནང་ནད་པ་མཉམ་པོ་མཉམ་པོ་སྤྲད་བྱས་བླུགས་བྱས་ང་ཚོ་མི་ཚང་ཆ་ཚང་སྐོར་ད་ང་ཚོ་མི་ཚང་གཅིག་པོ་ད་མ་རེད། སྐད་རྒྱབ་མཁན་ཆོག་ཏོ་ཡོད་རེད། སྡུག་ཤོས་ལས་མི་1000་ལྷག་ཅིག་སྒོར་མོ་གཅིག་ན་མི་1000་ལྷག་ན་ཚོད་དོན་དེ་ཤ། ད་གོ་ངས་དེ་ཁོ་ཚོ་ཐབས་ཤེས་གཏོང་ལ་ངོ་། ད་གང་ལྟར་མི་ཚང་ཆ་ཚང་ཁྲིད་ན་ཆ་ཚང་ཁྲིད་རོགས། ག་བ་ཁྲིད་ཡོད་ན་ཁྱེད་རང་ཚོ་སྨན་བཅོས་བྱས་ན་གང་ལྟར་ཐེབས་ཤེས་མེད་དོ། ད་ངས་ཅིག་ལབ་བཞག་ངས། ཁ་བྲལ་བཏང་པའི་གཞུག་ང་ཤི་དགོས་ནས་བསྡད་དེ་ཡིན་འདི་ཁྱེད་རང་ཚོ་རོ་སྡུག་ག་ཡོང་རོགས་གྱིས། ཡོད་ངས་ལབ་བཞག་གོ། ཁམས་བཟང་ཁོ་རང་ཚོ། ད་ནད་གཞི་དེའི་རྐྱེན་པས་ད་མི་མང་ཆེ་ད་པས་མི་མང་ཆེ་ད་དེ་ནང་ལོགས་ལ་ཡ་ཧྥང་ཚང་ནང་བསྐྱལ་འདུག་ང་ལ། ཧྥང་ཚང་ནང་བསྐྱལ་བྱས་ཧྥང་ཚང་ནང་ཁ་ལག་ནང་གང་གོ་ལོག་ལོག་པས་ད་དངོས་གནས་ཁོ་རུལ་མགྱོགས་དང་འདྲ་བསྟན་གནང་གི་འདུག་ང་ལ། དེ་འདྲ་ག་འདྲ་བྱས་པ་རེད་ལ་ཁོ་རང་ཚོ། དེ་འདྲ་གནང་རྒྱུ་མི་འདུག་ག་ལ། དེ་འདྲ་གནང་རྒྱུ་མི་འདུག་ག་ལ། སྙིང་རྗེ་གི་རེད་བ། ཁོ་ཚོ་སྙིང་རྗེ་གི་རེད་བ། ཁོ་ཚོ་བཙོན་པ་མ་རེད་ད། ཁོ་ཚོ་བཙོན་པ་མ་རེད་ད། ཁོ་ཚོ་ནད་པ་རེད་ད། ནད་པ་རེད་ད། སྙིང་རྗེ་གི་མི་འདུག་གས། རུལ་མགྱོགས་དེ་འདྲ་བལྟས་ཏེ་དེ་སྙིང་རྗེ་གི་མི་འདུག་གས། ཡང་འཇོན་ཐང་དེ་མེད་ན་ཁྲིད་རྒྱུ་བཞག་ཡོད་རེད་དེ། ཁྲིད་རྒྱུ་བཞག་ཡོད་རེད། སོ་སོ་སོའི་ནང་ལ་ཞོག་ཤིག་ད། སྒོ་དེ་རྒྱབ་བྱས་ཞོག་ཤིག་ད། ད་ག་རེད། ཤི་བ་ཡིན་ན་སོ་སོའི་ནང་ལ་ཤི་བསྡད་ཀྱི་རེད་ད། ད་དེ་འདྲ་སྨན་ཁང་གང་ལོགས་ལ་ཡ་དེ་འདྲ་ཁྲིད་བྱས་ག་རེ་བྱས་པའི་སྐད་ཆ་རེད། ཁྲིད་པ་ཡིན་ན་སྨན་སྟེར་དགོས་རེད་སྨན། ནད་པ་སྨན་རེད་རེད་བ་དེ། ནད་པ་སྨན་སྟེར་ནད་པ་ལྟོ་སྟེར་ཆོག་རེད། ཁྱོད་ཚོ་བཙོན་པ་ནང་བཞིན་བྱས་ཡ་བ་ཡ། བཙོན་པ་ལ་དེ་འདྲ་ཡོད་མ་རེད། བཙོན་པ་ལ་ལྟོ་དེ་འདྲ་སྟེར་གྱི་མ་རེད་ད། དངོས་གནས་སྟེར་གྱི་མ་རེད། ཁྱོད་ཚོ་སྙིང་རྗེ་གི་མི་འདུག་གས། ང་ཚོ་དང་པོ་ཁོང་ད་དེ་འདྲ་ཧྲི་པིན་དེ་འདྲ་མཐོང་བྱེད་དུས་སྙིང་རྗེ་གི། དངོས་གནས་སྙིང་རྗེ་གི། ད་དེའི་ནང་ལོགས་ལ་ཡ་ཁྱེད་མང་ཆེ་གས་ཟེར་གི་རེད་པ། ཡང་སྐད་ཆ་ཁ་ཤས་做好自己ཟེར་ར། 做好བྱེད་ཐུབ་ཡ་མི་འདུག་གང་ག་མི་རེད་པ། ང་ཚོ་མི་རེད་པ། 做好བྱེད་ཐུབ་ཡ་མི་འདུག་འདི་འདྲ་མཐོང་དུས། ང་ཚོའི་ནང་མི་དེ་གས་དེ་ཏག་ལས་ཀྱང་ད་གནས་སྐབས་ཀྱི་ནང་འདུག་སྟེ་འོ་རེད། ཨ་ལས་ན་ཚ་རེད་དེ་དགོས་མེད་ཙང་རྔམ་ཆེན་མི་ཐོག་ད་ག་འགྲོ་གི་རེད། རེད་པ། ལྟོ་འདི་ཟ་དགོས་རེད་པས། བྱེད་སྟངས་འདི་བྱེད་དགོས་རེད་པས། ཁྱེད་ཚོ་བྱེད་སྟངས་འདི་འདྲ་རེད་པས་ད། སུས་ཇུས་གཏོགས་བྱེད་དགོས་རེད་ད་དེ། སུས་ཇུས་གཏོགས་བྱེད་དགོས་རེད། ཁྱེད་ཚོ་སྙིང་རྗེ་གི་མི་འདུག་གས། ཁོ་ཚོ་ཡང་དེ་འདྲས་བལྟས་བྱས་དེ་ན་སྤུ་གུ་ཡོད་རེད། རྒན་གོག་ཡོད་རེད། ད་ནད་དེ་ན་ཚ་འདི་མིན་པའི་ན་ཚ་གཞན་དག་ཡོད་པའི་རྒན་གོག་ཡོད་རེད། སྙིང་རྗེ་གི་མི་འདུག་གས་ཁྱེད་ཚོ། ཁོ་ཚོ་ལྟོ་དེ་འདྲས་མ་སྟེར་རོགས་གནང་། དངོས་གནས་མ་སྟེར་རོགས་གནང་། འཇོན་ཐང་མེད་ན་མར་གློད། འཇོན་ཐང་མེད་ན་མར་གློད་ན། མར་གློད་ན་ད་ང་སོ་སོ་ཤི་བ་ཡིན་ནའི་ལས་སོ་སོའི་ནང་ཤི་བསྡད་རེད། དངོས་གནས་ཤི་བསྡད་རེད་དེ། པགས་ཤི་ཟ་བྱས་ཤི་བསྡད་རེད། དེ་ནས་གཞི་རྩ་ཁྱེད་རང་ཚོ་སྟེར་ཡག་ཁྱེད་མེད་པ་ཡིན་ནའི་ལས་ཁྱེད་རང་ཚོ་རྩམ་པ་སྟེར་ན་རྩམ་པ། རྩམ་པ་སྟེར་ན་ད་ང་ཚོ་བོད་རིགས་རེད་པ། རྩམ་པ་ཟ་ཐུབ་ཀྱི་རེད། གང་ག་ཟ་གི་རེད། ད་ནི་རྒྱ་མི་གཅིག་ནས་ཟ་གི་རེད། ཁོ་རྩམ་པ་ཟ་གི་རེད། ཁོ་ལྟོ་འདི་དང་རྩམ་པ་ཞོན་ཚ་ཆེ་ཟེར་ན་ཁོ་རྩམ་པ་ཞོན་ཚ་ཞིག་ཟ་རེད། དེ་འདྲས་མ་སྟེར་རོགས་གནང་། དངོས་གནས་མ་སྟེར་རོགས་གནང་། ང་ཚོ་དེ་འདྲས་མཐོང་དུས་སྙིང་རྗེ་གི། དངོས་གནས་སྙིང་རྗེ་གི་ད། བྱེད་སྟངས་འདི་འདྲ་ག་འདྲ་རེད་ད། དུས་འདི་འདྲ་སླེབས་དུས་ཙམ་པ་ཡ་ནད་པ་ཡ་བྱེད་སྟངས་འདི་འདྲ་རེད་པས། ཁྱེད་རང་ཚོ་གཟིགས་ད་ད། ཁྱེད་རང་ཚོ་མཐོང་གི་འདུག་གོ་ད་ཧྲི་པིན་ནང་ལོགས་ལ་ཡ། ཁང་པ་རྒྱབ་རྒྱུ་དེ་འདྲ་དེ་ཡི་ཁང་པ་རྒྱབ་རྒྱུ་དེ་ཡི་སྐོར་ད་ནག་གི་ད་བས། ཁང་ཤོག་ཞིབ་ཅིག་ཡང་ཡོད་ཟེར་གི་འདུག་ཁང་ཤོག་ཅིག་སྤྱིར་མ་རེ་ཡོད་པ་ཡིན་ན་ཁང་པ་རྒྱབ་རྒྱུ་མེད་ཟེར་ན་ག་རེ་བྱེད་དགོས་མེད། ཁྱེད་ཚོ་ཤེས་ཀྱི་མེད་པས་ཨ། བྱེད་སྟངས་ངན་པ་དེ་འདྲ་བྱེད་ན་ཡོད་རེད་པས། སྙིང་རྗེ་མ་རེད་པས་ཁྱེད་ཚོ། ད་ཐུགས་རྗེ་གཟིགས་རོགས་གནང་། ད་ཁོང་ཚོ་ཡང་མིན་ན་མར་གློད་རོགས་གནང་། ཡང་མིན་ན་ཁོང་ཚོ་ཡ་རྩམ་པ་སྟེར་རོགས་གནང་། ཁོང་ཚོ་དེ་འདྲས་མ་སྟེར་རོགས་གནང་། དངོས་གནས་དེ་འདྲས་སྙིང་རྗེ་གི། ང་ཚོ་སྙིང་རྗེ་གི་འདུག་ཨ། ཁ་ལག་བཟོས་ཟིན་ན་ཕག་ཏོ་སོ་ན་བཟོས། ཁ་ལག་ནི་གང་ག་ཕག་ཏོ་སོ་དེ་འདྲས་དེ་ཡི་རེད་ད། ཟ་རོ་དེ་ཚོ་ཡར་ཁྲིད་བྱས་ག་རེ་བྱས་པའི་སྐད་ཆ་རེད་ད་དེ། 在此，我代表市政府向全市各族群众以及因疫情滞留拉萨的人员表示深深的歉意。 མ་སོང་། པོ་མེད་ན། ཡང་བསྐྱར་ཁྲོམ་ས་ནས་མཇལ་ཡོང་། སྒོ་སྲུང་ཡག་པོ་མེད་ན། ཡང་བསྐྱར་ཁྲོམ་ས་ནས་མཇལ་ཡོང་།